ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཐའེ་ཝན་དུ་འཚམས་གཟིགས་ཕེབས་རྒྱུ་ཡིན་པ། ལ་དྭགས་ཁུལ་དུ་ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་འདུག། རྒྱ་ནག་དམར་ཤོག་ཚོགས་ཆེན་གྲ་སྒྲིག་ཆེད་བོད་ནང་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ། དེ་རིང་རབ་བྱུང་17བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོ་བོད་ཟླ་10པ་གི་ཚེས་5དང་སྤྱི་ལོ་2022ལོ་ཟླ་8པ་གི་ཚེས་2རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་རླུང་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། རྒྱ་ནག་གིས་སྐྱོན་བརྗོད་དང་སྡིགས་ར་ཤུགས་ཆེ་བྱེད་མིན་ལ་མ་ལྟོས་པར། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་ཐའེ་ཝན་ནང་རེས་གཟའ་མིག་དམར་ཉིན་ཕེབས་རྒྱུ་ཡིན་པའི་གནས་ཚུལ་སྤེལ་བཞིན་འདུག། ཨ་རིའི་གྲོས་ཚོགས་འོག་མ་གི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་ཨེ་ཤི་ཡ་ཡུལ་གྲུ་ཁག་ཅིག་གི་ནང་འཚམས་གཟིགས་གནང་བཞིན་ཡོད་ཅིང་། ཐའེ་ཝན་དང་ཨ་རིའི་འབྲེལ་ཡོད་དཔོན་རིགས་གཉིས་ཀྱིས་ལྕམ་ནན་སི་ཕེ་ལོ་སི་མཆོག་རེས་གཟའ་མིག་དམར་ཉིན་ཐའེ་ཝན་དུ་ཕེབས་འབྱོར་གནང་རྒྱུ་བརྗོད་ཡོད་པ་རོའི་ཊར་གསར་ལས་ཁང་གིས་ལུང་འདྲེན་བྱས་འདུག། ཨ་རིའི་གྲོས་ཚོགས་འོག་མ་གི་ཚོགས་གཙོ་ནི་ཨ་རིའི་སྲིད་འཛིན་མགྲོན་བཤམས་རྣམ་གཉིས་ཀྱི་རྗེས་ཨ་རིའི་དཔོན་རིགས་མཐོ་ཤོས་ཨང་གསུམ་པ་དེ་ཡིན་ཞིང་། ལོ་ངོ་25རྗེས་འདི་ལྟ་བུ་གི་ཨ་རིའི་དཔོན་རིགས་མཐོ་གྲས་ཤིག་ཐའེ་ཝན་དུ་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་གི་དམག་དཔུང་གིས་ལན་འདེབས་མ་བྱས་པར་དུས་ནམ་ཡང་བསྡད་ཀྱི་མ་རེད་ཅེས་ཉེན་བརྡ་བཏང་འདུག། སྤྱི་ལོ་1997ལོ་ལ་སྐབས་དེ་དུས་ཀྱི་ཨ་རིའི་གྲོས་ཚོགས་འོག་མ་གི་ཚོགས་གཙོ་ནིའུཊ་གིང་རིཆ་མཆོག་ཐའེ་ཝན་དུ་ཕེབས་ཤིང་། རྒྱ་ནག་གིས་ཉེན་བརྡ་ཤུགས་ཆེ་བཏང་ཡོད་པ་རེད། ཉེ་ཆར་ཕྱི་ཟླ་7པ་གི་ཚེས་28ཉིན་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་དྲ་ཐོག་མཇལ་མོལ་སྐབས། རྒྱ་ནག་གི་སྲིད་འཛིན་གྱིས་ལྕམ་ནན་སི་ཕེ་ལོ་སི་ཐའེ་ཝན་དུ་ཕེབས་འཆར་གྱི་གནད་དོན་ཐད་མི་དང་གདོང་ཐུག་བྱས་ཚེ་རང་ཉིད་ཚུད་ཀྱི་མེད་པ་དེ་ཨ་རིའི་ངོས་ནས་ཤེས་པ་བྱེད་དགོས་ཀྱི་རེད་ཅེས་ངོ་རྒོལ་དང་སྡིགས་ར་ཤུགས་ཆེ་བྱས་ཡོད་པ་རེད། འོན་ཀྱང་ཨ་རིའི་ཕོ་བྲང་དཀར་པོ་གི་རྒྱལ་ཁབ་བདེ་འཇགས་སྲུང་སྐྱོབ་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁེར་པི་ལགས་ཀྱིས་རེས་གཟའ་ཟླ་བ་ཉིན་CNNགསར་ལམ་ཁང་ལ། ཨ་རིའི་གྲོས་ཚོགས་ཀྱི་དཔོན་རིགས་ཐའེ་ཝན་དུ་ཕེབས་པ་ནི་སྤྱིར་བཏང་མ་ཡིན་པ་གི་གནས་ཚུལ་ཞིག་མིན་པ་གསུངས་པ་དང་། ཁོང་གིས་ད་དུང་ང་ཚོ་རྒྱལ་ཁབ་ཞིག་ཡིན་པའི་ཆ་ནས་དྲག་པོ་གི་ཚིག་རྩུབ་རང་བཞིན་དང་ཉེན་བརྡ་གཏོང་བ་སོགས་ཀྱི་འཇིགས་ཁམས་དགོས་ཀྱི་མེད་པ་རེད། གྲོས་ཚོགས་ཀྱི་ཚོགས་གཙོ་གི་འཚམས་གཟིགས་འདི་ནི་ཁ་སྐོང་རང་བཞིན་ཅན་ཞིག་ཡིན་སྟབས། ང་ཚོ་ངོས་ནས་རྒྱབ་སྐྱོར་གང་དགོས་ཞུ་རྒྱུ་ཡིན་ཞེས་གསུངས་འདུག། ལྕམ་ནན་སི་ཕེ་ལོ་སི་མཆོག་སིང་ག་ཕོར་དང་མ་ལེ་ཤི་ཡ། ལྷོ་ཁོ་རི་ཡ། ཉི་ཧོང་བཅས་སུ་འཚམས་གཟིགས་གནང་རྒྱུ་ཡིན་པ་རེད། ལྕམ་ཕེ་ལོ་སི་མཆོག་གི་གཞུང་འབྲེལ་གྱི་མཛད་འཆར་ནང་ཐའེ་ཝན་དུ་ཕེབས་རྒྱུ་གི་སྐོར་གང་ཡང་གསལ་མི་འདུག། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱི་བར་སྤྱི་ཟླ་7པ་གི་ཚེས་28ཉིན་ཁ་པར་ཐོག་ཆུ་ཚོད་2ཙམ་རིང་བཀའ་མོལ་གནང་ཡོད་པ་དང་། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་གཞི་རྩ་གི་བརྗོད་གཞི་གལ་ཆེན་པོ་ཞིག་ཆགས་ཡོད་ཀྱང་། ཕྱོགས་གཉིས་བར་མི་མཐུན་པ་གི་གནད་དོན་མང་དག་ཅིག་ཡོད་པའི་ཐོག་ཐའེ་ཝན་གྱི་གནད་དོན་ཐད་བཀའ་མོལ་ཐད་ཀར་དང་དྲང་པོ་གནང་ཡོད་པ་ཨ་རིའི་ཕོ་བྲང་དཀར་པོའི་གསལ་བསྒྲགས་ནང་བཀོད་འདུག་ལ། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཨེ་ཤི་ཡ་གི་ཕྱོགས་ཕེབས་སྐབས་ཐའེ་ཝན་ནང་ཕེབས་སྲིད་མིན་གྱི་གནད་དོན་ནི་རྒྱ་ནག་དང་ཨ་རིའི་བར་ལ་རྩོད་གཞི་ཆེན་པོ་གྱུར་ཞིང་། འཛམ་གླིང་ནང་དོ་སྣང་བྱེད་ས་གྱུར་ཡོད་པ་རེད། གནས་ཚུལ་འདིའི་སྐོར་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་7པའི་ཚེས་28རེས་གཟའ་ཕུར་བུའི་ཞོགས་ཀས་ཆུ་ཚོད་2དང་ཕྱེད་ཀ་ལྷག་རིང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་བར་དྲ་ལམ་བརྒྱུད་བཀའ་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་རྒྱ་རིགས་སྐུ་ཞབས་ཤང་མིང་ལགས་ཀྱིས། At this moment, I think and both the Xi ད་རེས་སྲིད་འཛིན་གཉིས་བར་གྱི་མཇལ་མོལ་འདིའི་ཐོག་འགྲོ་བ་མིའི་ཐོབ་ཐང་གཙོས་པའི་བོད་དང་ཤིན་ཅང་སོགས་ཀྱི་གནད་དོན་ལས། རྒྱལ་ཁབ་གཉིས་བར་གྱི་འབྲེལ་བ་དང་། དེ་བཞིན་དཔལ་འབྱོར་དང་ཚོང་ལས། དེ་བཞིན་ཐའེ་ཝན་སོགས་གནད་དོན་སྣ་མང་ཞིག་གི་ཐོག་བཀའ་མོལ་གནང་ཡོད་པ་གསུངས་ཀྱི་འདུག། དེ་ཡང་ད་རེས་སྲིད་འཛིན་གཉིས་བར་གྱི་ཞལ་པར་བརྒྱུད་བཀའ་མོལ་འདི་བཞིན་ཉེ་བའི་ཆར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་ཐའེ་ཝན་ནང་ཕེབས་རྒྱུའི་གནད་དོན་དེ་ཡིས་ད་ཆ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་གི་འབྲེལ་ལམ་ལ་དཀའ་ངལ་འཕར་མ་ཞིག་ཁ་སྣོན་བརྒྱབ་ཡོད་པའི་གནས་སྟངས་འདིའི་འོག་ཆགས་ཡོད་དུས། ཕོ་བྲང་དཀར་པོའི་སྲིད་འཛིན་གཉིས་བར་གྱི་མཇལ་མོལ་གྲུབ་རྗེས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ད་རེས་ཐའེ་ཝན་གྱི་གནད་དོན་ཐོག་ཨ་མི་རི་ཀའི་སྲིད་འཛིན་ངོས་ནས་རྒྱ་ནག་གཅིག་གི་རྩ་དོན་ལ་ཁས་ལེན་བྱེད་ཀྱི་ཡོད་པར་འགྱུར་བ་ཅི་ཡང་མེད་པ་དང་། ཨ་མི་རི་ཀས་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་འགལ་ཟླ་རྣམས་དྲག་ཤུགས་ཀྱིས་ཐག་གཅོད་བྱེད་དུ་བཅུག་འདོད་མེད་པ་བཅས་འཁོད་འདུག། ཡང་ཨ་མི་རི་ཀའི་ཁོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སྤྱི་ཚོགས་སྲིད་ཇུས་ཀྱི་ཐད་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཚེ་དབང་རིག་འཛིན་ལགས་ཀྱིས། ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡང་རྙོག་དྲ་ཆེན་པོ་འདྲ་གནས་ཚུལ་འདྲ་མ་འདྲ་ཡོད་རེད། གནས་ཚུལ་འདི་འདྲའི་ནང་ལོགས་ནས་ད་ཅིག་གི་རྒྱ་ནག་དང་ ཨ་རིའི་འགོ་ཁྲིད་བར་དུ་ལ་ཡ་ཐད་ཀར་འབྲེལ་བ་ཁ་ཐུག་འགོ་ཁྲིད་རིམ་པའི་བར་དུ་ལ་ཡ་འབྲེལ་བ་ཁ་ཐུག་ཉར་དགོས་ཡ་གནད་འགག་ཐུག་ཡ་དེ་རྒྱུ་མཚན་ག་པར་ཐུག་རེད། དེ་ག་རེ་བྱས་ནས་རེད་ཟེར་ཡ་དེ་ངས་དྲི་བ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད། དེའི་ཤུགས་ཀྱིས་ག་རེ་སྟོན་གྱི་ཡོད་རེད་ལབ་ཡིན་ན། འཛམ་གླིང་ནང་ལོགས་ལ་ཡ་ད་ཅིག་ད་ལྟའི་ཐོག་ལ་ཡ་རྒྱལ་ཁབ་ཐོག་ནས་ད་དབང་ཆེ་ཤོས་ཁོ་གཉིས་ཡིན་དུས། ཁོ་གཉིས་བར་དུ་ལ་ཡ་ད་ད་ལྟ་བར་དུ་ཅིག་གི་ག་རེ་ཟེར་དགོས་རེད། གནས་ཚུལ་སྡུག་པོ་དེ་འདྲ་བྱུང་ཡོད་མ་རེད། དེ་ལས་ཡིན་ནའི་བྱུང་ཅེས་བྱུང་གི་མ་རེད་ལབ་ཁྱོན་ནས་བཤད་ཚོད་ཐིག་གི་མེད་དུས། གལ་སྲིད་གནས་ཚུལ་ཅིག་གི་ག་རེ་ཟེར་དགོས་རེད། ཆག་སྒོ་ཞེ་པོ་ཅིག་དེ་འདྲའི་དམག་འཁྲུག་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན། འགོ་ཁྲིད་རིམ་པའི་བར་དུ་ལ་ཡ་འབྲེལ་བ་ཁ་ཐུག་གནས་ཐུབ་ཡ་འདི་ཅིག་གི་ག་རེ་ཟེར་དགོས་རེད། གལ་ཆེན་པོ་བརྩིས་པ་འདི་དངོས་གནས་ང་ཚོས་ཅིག་ག་རེ་ཟེར་དགོས་རེད། དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་ཅིག་ཏན་ཏན་ཆགས་འདུག་བསམ་གྱི་འདུག། དེ་བཞིན་ཁོང་གིས་རྒྱ་ནག་གིས་ཐའེ་ཝན་འདི་ནི་གནད་དོན་གལ་ཆེ་ཤོས་ཤིག་ལ་ངོས་འཛིན་གནང་གི་ཡོད་སྟབས། ད་རེས་ཨ་མི་རི་ཀས་ཐའེ་ཝན་ཐོག་ཐེ་བྱུས་བྱས་པ་འདིར་རྒྱ་ནག་ལ་སུན་གཙེར་ཧ་ལས་པའི་ཆེན་པོ་ཞིག་བཟོ་གི་ཡོད་པ་གསུང་གི་འདུག། གསར་ཁང་ཁག་ནང་ལོགས་གནས་ཚུལ་ཚང་མ་ལ་ཡང་ང་ཚོས་ཅིག་བལྟས་པ་ཡིན་ན། གལ་ཆེ་ཤོས་ར་འདི་ཐའེ་ཝན་སྐོར་འདི་ཞེ་པོ་ཅིག་འདི་སྒང་གྲོས་བསྡུར་བྱས་ཤག། ལྕམ་པེ་ལོ་སི་ཕར་ཐའེ་ཝན་ལ་ཡ་ཨེ་ཤ་ཡ་ལ་ཡ་ག་རེ་ཟེར་དགོས་རེད། གཟིགས་སྐོར་ཐེབས་དུས་ཐའེ་ཝན་ནང་ལ་ཡ་ཕེབས་མ་ཕེབས་འདི་ཞི་ཅིན་ཕིང་གི་སྐད་ཆ་འདི་འདྲས་ཅིག་འདི་རྒྱ་ནག་གསར་ཁང་གི་འདི་ནང་ལོགས་ལ་བཏོན་ཤག། ཞི་ཅིན་ཕིང་གི་སྐད་ཆ་འདི་འདྲས་ཅིག་བཤད་ཤག། བའི་ཌེན་ལ་ཡ་ཁ་ཐུག་ད་ཅིག་ག་རེ་ཟེར་དགོས་རེད། མེ་ལ་ལག་པ་འཆང་ན་ཨ་ནི་ལག་པ་ཚིག་གི་རེད། འདི་ཨ་རིས་གསལ་པོ་ཧ་གོ་བ་བྱེད་དགོས་རེད། སྐད་ཆ་འདི་འདྲས་ཅིག་བཤད་ཤག། ད་ཐའེ་ཝན་འདི་ཡིན་པ་ཡིན་ན་ཅིག་རང་བཞིན་གྱིས་རྒྱ་ནག་ལ་ཡ་ཧ་ཅང་གི་ག་རེ་ཟེར་དགོས་རེད། དངངས་སྐྲག་སྐྱེ་དགོས་ཡ་གནས་ཚུལ་ད་ཅིག་སྲིད་ཇུས་ཀྱི་ཕྱི་འབྲེལ་གྱི་སྲིད་ཇུས་ནང་ནས་གནས་ཚུལ་གལ་ཆེ་ཤོས་ཅིག་འདི་ཆགས་བསྡད་ཡོད་རེད་བསམ་གི། གཞི་རྩའི་ཐེངས་འདིའི་སྲིད་འཛིན་བྷའི་ཌེན་དང་ཞི་ཅིན་ཕིང་གི་ཞལ་པར་བརྒྱུད་བཀའ་མོལ་དེ་བཞིན་ཐེངས་ལྔ་པ་དེ་ཆགས་ཀྱི་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་ཐའེ་ཝན་ལ་ཕེབས་ན་རྒྱ་ནག་གིས་རྒོལ་ཤུགས་དྲག་པོ་སློག་རྒྱུ་ཡིན་པ་ཞེས་ཉེན་བརྡ་བཏང་ཡོད། 中美关系以及双方关心的问题。 རྩ་བའི་ལྕམ་སྐུ་མཆོག་འདི་ལོ་ཕྱི་ཟླ་4པའི་ནང་ཐའེ་ཝན་དུ་བསྐྱོད་འཆར་གནང་ཡོད་ཀྱང་། སྐབས་དེར་ཁོང་ལ་ཏོག་དབྱིབས་གཉན་རིམས་ཕོག་པའི་རྐྱེན་གྱིས་ཕྱོགས་བསྐྱོད་ཕྱིར་འགྱངས་གནང་དགོས་བྱུང་བ་དང་། ད་རེས་ལྕམ་སྐུ་མཆོག་དངོས་སུ་ཐའེ་ཝན་དུ་ཕེབས་ཚེ། དེ་མི་ལོ་25སྔོན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ནིའུཊ་གིང་རིཆ་ལགས་ཀྱི་རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མཐོ་གྲས་ཤིག་ཕེབས་མཁན་ཐེངས་གཉིས་པ་དེ་ཆགས་ཀྱི་ཡོད། ལྕམ་ནན་སི་པེ་ལོ་སི་མཆོག་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མིར་བདམས་ནས་ལོ་30ལྷག་གི་རིང་རྒྱ་ནག་ལ་སྐྱོན་བརྗོད་དང་། ཕྱི་ལོ་1989ལོར་རྒྱ་ནག་གཞུང་གིས་གནམ་བདེ་སྒོ་མོ་ཆེའི་ཐང་གི་དམངས་གཙོའི་ལས་འགུལ་ལ་ཞུགས་པའི་སློབ་ཕྲུག་ཚོར་དྲག་གནོན་བྱས་པར་རྗེས་དྲན་གྱི་ཆེད་དུ་གནམ་བདེ་སྒོ་མོ་ཆེའི་ཐང་དུ་འཕྲེད་དར་འཕྱར་ཡོད་པ་དང་། དེ་བཞིན་ཁོང་གིས་ལོ་མང་རིང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་དང་། ཕྱི་ལོ་2015ལོར་ཁོང་དང་སྐུ་ཚབ་ཚོགས་པ་བོད་ལ་གཟིགས་སྐོར་ཡང་ཕེབས་ཡོད། དེ་མ་ཟད་ལྕམ་སྐུ་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་མཇལ་འཕྲད་གནང་ཡོད་པས། བོད་དོན་ལ་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེ་སྟོན་མཁན་ཞིག་ཡང་ཡིན་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ལ་དྭགས་བར་སྐོར་དགོན་པ་དང་བར་སྐོར་ཡུལ་མི་ཚོ་གིས་བོད་ཟླ་6པ་གི་ཚེས་4ཉིན་ཆོས་འཁོར་དུས་ཆེན་སྲུང་བརྩི་ཞུས་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། བོད་ཟླ་6པའི་ཚེས་4ཉིན་མོ་དེ་བཞིན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིར་བདེན་པ་བཞིའི་ཆོས་འཁོར་བསྐོར་བར་མཛད་པའི་དུས་ཆེན་ཁྱད་པར་ཅན་ཞིག་འཁེལ་གྱི་ཡོད་ཅིང་། ཉིན་འདིར་བོད་ཕྱི་ནང་ཀུན་ལ་བོད་མི་ཚོས་ཕྱག་འཚལ་སྐོར་སྦྱོང་དང་དགེ་སྒྲུབ་སྡིག་སྤོང་གི་ཉིན་མོ་གལ་ཆེར་ངོས་འཛིན་ཞུ་གི་ཡོད་པ་རེད། ལ་དྭགས་ས་གནས་སུ་དགོན་པ་འདྲ་མིན་ཡོད་པས་དགོན་ཡུལ་སོ་སོའི་ཟླ་ཚེས་རྒྱུ་རྐྱེན་འདྲ་མིན་ལ་བརྟེན་ནས་སོ་སོའི་ལོ་འཁོར་གྱི་དུས་མཆོད་བརྩི་སྲོལ་ཡོད་པས། སྟོན་པའི་ཆོས་འཁོར་དུས་ཆེན་ཡང་ན་ཡོངས་གྲགས་དྲུག་པའི་ཚེས་4ཉིན་ལ་དྭགས་གླེའི་རྒྱལ་ས་ནས་སྤྱི་ལེ་40ཙམ་རྒྱང་ཐག་རིང་ཚད་ཡོད་པའི་བ་སྒོ་ཡུལ་དུ་ལོ་རྒྱུན་ནས་ཆོས་འཁོར་དུས་ཆེན་གྱི་ཉིན་མོ་དེ་བརྩི་སྲོལ་འདུག། སྤྱིར་ཆོས་འཁོར་དུས་ཆེན་དེ་སངས་རྒྱས་ཀྱི་མཛད་པ་མང་པོ་ཡོད་པའི་ནང་ནས་དམིགས་བསལ་གྱི་མཆོག་ཏུ་གྱུར་པའི་དུས་ཆེན་རྩ་ཆེན་ཞིག་ཡིན་པའི་སྐོར་རྒན་ཐུབ་བསྟན་དཔལ་ལྡན་ལགས་ཀྱིས། དེ་ནས་འཁོར་ལྔ་སྡེ་བཟང་པོས་གཙོས་པའི་རྒྱལ་པོ་དང་ཨ་ནི་མི་མང་མང་པོ་ཅིག་ལ་བདེན་པ་བཞི་ལ་བརྟེན་པའི་ཆོས་འཁོར་དེ་གསུངས་པ་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ། འདི་གཞན་པ་རྒྱ་ཆེན་པོ་ཤ་སྟག་གསུངས་ཡོད་མ་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཨ་ནི་ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། ལམ་བསྟེན་པར་བྱ། འགོག་པ་མངོན་དུ་བྱ་སྟེ་མངོན་པར་བྱར་མེད། ལམ་བསྟེན་པར་བྱ་སྟེ་བསྟེན་པར་བྱར་མེད། ཧ་ཅང་གི་འགྲེལ་པ་རྒྱ་ཆེན་པོ་བྱས་ནས་གསུངས་ཡོད་མ་རེད། ད་ག་ནང་བཞིན་གསུངས་པ་ཅིག་ལ་ཨ་ནི། དེ་ཡང་བ་སྒོ་ཡུལ་ནི་སྔོན་ལ་དྭགས་ཆོས་རྒྱལ་དུས་ནས་ལ་དྭགས་ཀྱི་རྒྱལ་ས་གཉིས་པ་ཆགས་ཀྱི་འདུག་ལ། ཡང་བ་སྒོའི་མཁར་དང་དགོན་ཡུལ་གཉིས་ཀར་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་གནས་རྩ་ཆེན་མང་པོ་ཡོད་པ་དང་། ཆོས་འཁོར་དུས་ཆེན་དེ་ལ་དྭགས་ནང་དགོན་པ་འདྲ་མིན་ཡོད་པའི་ནང་ནས་དམིགས་བསལ་གྱིས་བ་སྒོ་ཡུལ་ནས་བརྩིས་པའི་དོན་དུ་རྒན་ཐུབ་བསྟན་དཔལ་ལྡན་ལགས་ཀྱིས། བ་སྒོ་ལ་ཨ་ནི་ང་ཚོ་འདི་སྐུ་གསུང་ཐུགས་རྟེན་རྟེན་འབྲེལ་རྩ་ཆེན་པོ་མང་པོ་ཅིག་ཞུ་དགོས་རེད། སྐུ་གི་ཆ་ནས་བྱས་ན་ཨ་ནི་བ་སྒོ་གསེར་ཟངས་བྱམས་པ་དང་སྒང་གི་ཨ་ནི་འཇིམ་གྱི་བྱམས་པ་དང་ཨ་ནི་བྱམས་ཆུང་ཟེར་བྱམས་པ་རྣམ་གསུམ་དེ་སྐུ་ཡི་མཚོན་དོན་བྱེད། གསུང་གི་བྱས་ན་ གསེར་ཡིག་ལ་བྲིས་པའི་རྒྱལ་བའི་བཀའ་འགྱུར་བསྟན་འགྱུར་བཞུགས་ཡོད་རེད། ཨ་ནི་ཐུགས་ཀྱི་རྟེན་ལ་བྱས་ན་ཨ་ནི་ལྕགས་རྒྱལ་མ་ཎི་ཟེར་ཕ་གི་ཐང་ལ་མ་ཎི་རིང་པོ་གཅིག་དང་། དེ་མ་ཡིན་པའི་ཨ་ནི་རིགས་གསུམ་མགོན་པོ་གི་མ་ཎི་ཆེན་པོ་དང་། ད་ག་ནང་བཞིན་ཨ་ནི་མཆོད་རྟེན་མང་པོ་ཅིག་འདི་ཡ་ཡོད་རེད། བྱས་ཙང་བ་སྒོ་དེ་རང་བཞིན་གྱི་རྒྱལ་ས་གཉིས་པ་རེད་ཡང་རེད་ལ། འདི་ནང་ལ་ཨ་ནི་རྒྱལ་ས་ཆགས་ཙང་དེ་དང་འབྲེལ་ཏེ་ཨ་ནི་སྐུ་གསུང་ཐུགས་རྟེན་དེ་འདྲ་མང་པོ་ཞིག་ཡོད་རེད། དེ་སོང་ཙང་ཨ་ནི་ཁོང་ཚོས་གཞུག་མ་དུས་ཆེན་བརྩི་ཡག་དེ་ཡང་ད་དུས་ཆེན་དེ་ཁོང་ཚོས་བདམས་ཡག་དེ་དངོས་གནས་བྱས་ན་བསམ་བློ་ཡག་པོ་ཅིག་བཏང་ནས་ད་ཆོས་འཁོར་དུས་ཆེན་དེ་རྒྱ་ཆེན་པོ་བྱས་ནས་བརྩི་ཡག་གི་ལུགས་སྲོལ་ཅིག་ཆགས་ཏེ་དེ་འདྲའི་བྱས་ནས་ཆགས་པ་རེད། ཆོས་འཁོར་དུས་ཆེན་ཁྱད་པར་ཅན་འདིའི་ཉིན་མོར་བ་སྒོའི་དགོན་དུ་ཕྱོགས་འདྲ་མིན་དུ་དར་ཆེན་སྤར་བ་དང་། ལོ་རྒྱུས་ཅན་གྱི་གསེར་ཟངས་ལས་གྲུབ་པའི་རྒྱལ་བ་བྱམས་པའི་ལྷ་ཁང་མདུན་དུ་ཡོད་པའི་མཆོད་ཁུང་ནང་རང་གི་ཡུལ་དུ་སྐྱེས་པའི་ཁམ་བུ་ཡི་སེ་འབྲུ་ལས་གྲུབ་པའི་སྣུམ་གྱི་མཆོད་མེ་བཀང་རྒྱུ། ཆོས་སྡེ་ཁག་སོ་སོར་རྣམ་རྒྱལ་སྟོང་མཆོད་དང་ཞལ་དྲོ་སོགས་བསྒྲུབ་རྒྱུ། ཡང་མི་མང་གི་སྤྱི་ཁང་ནང་ལོགས་སུ་མཛད་རིམ་བཅས་གང་རྒྱས་ངང་སྲུང་བརྩི་ཞུས་སོང་། ཡང་བ་སྒོའི་ཡུལ་མི་ཚེ་རིང་སྒྲོལ་མ་ལགས་ཀྱིས་ཆོས་འཁོར་དུས་ཆེན་ཁྱད་པར་ཅན་དེ་རང་ཆུང་དུས་ནས་གང་འདྲ་བརྩི་སྲོལ་ཡོད་པའི་སྐོར། ང་ཅག་བ་སྒོའི་དྲུག་པ་ཚེས་4་མ་ན་སྔ་ན་ང་ཅག་ཕྲུ་གུ། ང་ཚོའི་ཡུལ་ལ་དྲུག་པའི་ཚེས་4་བརྩི་རྒྱུ་དེ་ང་རང་ཆུང་དུས་ནས་ལུགས་སྲོལ་འདུག་ང་ཚོ་ཆུང་དུས་ཆོས་འཁོར་དུས་ཆེན་ཉིན་མོར་སྟོན་པའི་མཛད་པ་འདྲ་མིན་གྱི་རྣམ་ཐར་དང་གཞས་སྣ་འཁྲབ་སྟོན། ཡུལ་བ་ཚང་མས་གཟབ་སྤྲོས་སྒྲིག་རྒྱུ། ཡང་ཆོས་ཕྱོགས་ཀྱི་བྱ་བ་མང་དག་ཡོད་ལ། ལ་དྭགས་ཡུལ་ཁག་འདྲ་མིན་ནས་གནས་མཇལ་བ་ཕེབས་མཁན་ཡང་ཡོད། ཡང་ལྷ་རྔ་དང་ཀླུ་རྔ་སོགས་བཏང་ནས་དེ་རིང་གི་ཉིན་མོ་རྒྱལ་པོའི་དུས་ནས་ད་བར་མ་ཆད་ནས་ལུགས་སྲོལ་དམིགས་བསལ་ཞིག་འདུག་བ་སྒོའི་ཡུལ་པ་བསྟན་འཛིན་འགྱུར་མེད་ལགས་ཀྱིས་ལོ་རྒྱུས་ཅན་གྱི་ཆོས་འཁོར་དུས་ཆེན་གྱི་ཉིན་མོ་དེ་ལ་དྭགས་ཀྱི་ཡུལ་གཞན་དུ་མེད་པའི་དམིགས་བསལ་རང་གི་ཡུལ་དུ་ཡོད་པའི་ལུགས་སྲོལ་ཞིག་ལ་ངོས་འཛིན་གྱིས་རིག་གཞུང་དེ་མི་ཉམས་རྒྱུན་འཛིན་བྱེད་དགོས་པའི་གལ་གནད་དུ། དེ་ནི་ང་ཅག་ཆུང་དུས་ས་ན་ཕར་ལང་མ་ཧྲན་ཏེ། ང་ཚོ་ཆུང་དུས་ནས་ལོ་འཁོར་གཅིག་གི་དྲུག་པའི་ཚེས་4་ལ་རྔམ་ནས་བསྡད་ཀྱི་ཡོད། གང་ཡིན་ཟེར་ན་ཉིན་མོ་དེར་སངས་རྒྱས་ཀྱི་རྣམ་ཐར་འདྲ་མིན་དང་གསེར་ཡིག་ལས་བྲིས་པའི་བཀའ་འགྱུར་དཔེ་ཆ་ཞལ་ཕྱེ་ནས་ཡུལ་གྱི་མཐའ་འཁོར་ལ་འཁྱེར་རྒྱུ་སོགས་ཡོད་དུས། ལོ་ཤས་ནས་ནད་ཡམས་དང་རྐྱེན་འདྲ་མིན་གྱི་བརྒྱུད་དྲུག་པའི་ཚེས་4་བརྩི་མ་ཐུབ་དུས། འདི་ལོ་ང་ཚོ་རང་གི་ཡུལ་དུ་བཀའ་འགྱུར་བསྟན་འགྱུར་གྱི་མཛོད་ཡོད་པ་རྣམས་མི་རབས་གསར་པ་ཚོར་མཇལ་བཅུག་རྒྱུ་དང་། ང་ཚོར་སྔོན་མ་ནས་ཡོད་པའི་ཡུལ་གྱི་ལུགས་སྲོལ་བཟང་པོ་རྣམས་གཞོན་སྐྱེས་ཚོར་སྦྱང་དགོས་རྒྱུ་གལ་ཆེན་པོ་ཡིན་པ་ཚོར་བྱུང་། སྤྱིར་ལ་དྭགས་ས་གནས་དེ་རྒྱ་གར་གྱི་ཡུལ་ཁག་གཞན་དང་མི་འདྲ་བའི་དགོན་པ་འདྲ་མིན་ཡོད་པ་དང་། ནང་པ་སངས་རྒྱས་པའི་བསྟན་པ་དར་ཞིང་རྒྱས་པ་ཡོད་ལ། དྲུག་པའི་ཚེས་4་ཡང་ན་སྟོན་པའི་ཆོས་འཁོར་དུས་ཆེན་དེ་ལ་དྭགས་བ་སྒོ་ཡུལ་ཁོ་ན་རུ་དམིགས་བསལ་བརྩི་སྲུང་བྱེད་པ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། ལོ་ངོ་20་གི་རིང་བཀག་སྡོམ་བྱས་པའི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཡི་གེ་གཉིས་ཀྱི་རིགས་རྒྱུད་འདུ་འཛོམས་ཚུགས་ཀྱི་ཡོད་འདུག་རྒྱ་ནག་གཞུང་གིས་འདས་པའི་ལོ་ངོ་20་རིང་ཉག་ཆུ་རྫོང་ཐང་ག་མོ་གི་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་རྒན་ཡོལ་གཉིས་ལ་བཀག་སྡོམ་བྱས་པའི་ཡུལ་དེ་གི་རིགས་རྒྱུད་ཞེས་པའི་མི་མང་རང་བཞིན་གྱི་འདུ་འཛོམས་སྤྲོ་སྐྱིད་དེ་འདི་ལོ་ས་གནས་སྲིད་གཞུང་གི་བཀའ་ཁྱབ་འོག་ཚུགས་ཀྱི་ཡོད་འདུག་ལ། ད་ལྟ་གི་ཆར་ཚུགས་ཀྱི་དགོས་པའི་དམིགས་ཡུལ་སོགས་དམིགས་བསལ་ཞིག་ཏུ་མེད་ནའང་། སྤྲོ་སྐྱིད་སྟེང་རྒྱ་ནག་གི་དར་དམར་སོགས་བཙུགས་ཏེ་རྒྱ་ཆེན་པོ་ཚུགས་ཀྱི་ཡོད་པ་བཙན་བྱོལ་ནང་ཡོད་པའི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་འདུག་གོང་ཞུས་གནས་ཚུལ་མཁོ་སྤྲོད་པ་བཅས་ནས་མུ་མཐུད་བརྗོད་དོན་ལ། རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་འཛིན་བཟུང་དང་འབྲེལ་སྤྱི་ལོ་2002་ལོ་ནས་ཡུལ་དེ་གི་ཡི་གེ་གཉིས་ལ་མི་མང་འདུ་འཛོམས་མི་ཆོག་པ་བྱས་ཏེ་རིགས་རྒྱུད་བཀག་སྡོམ་བྱས་ཡོད་པ་དང་། དེ་སྔ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གིས་སྤྲོ་སྐྱིད་འདུ་འཛོམས་དེ་གི་སྟེང་ཆང་རག་དང་ཐ་མག་གཙོས་སྨྱོ་རྫས་རིགས་སྤྱོད་མི་ཆོག་པ་བྱས་ཡོད་ཀྱང་། འདི་ལོ་ཚང་མ་ཉོ་ཚོང་རིགས་བྱ་དགོས་པ་བཟོས་ཡོད་པ་བརྗོད་ཡོད། རྒྱ་ནག་གཞུང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་སྤྱི་ལོ་2002་ལོ་ཟླ་བ་4་བ་ནང་འཛིན་བཟུང་གིས་སྲོག་ཁྲིམས་ནས་ཚེ་བཙོན་དུ་འགྱུར་བ་བཏང་སྟེ་བཙོན་ཁང་ནང་ལོ་ངོ་13་རིང་བཞག་མཐར། སྤྱི་ལོ་2015་སྤྱི་ཟླ་7་པ་གི་ཚེས་12་ཉིན་ཁྲིན་ཏུ་བཙོན་ཁང་དུ་གློ་བུར་དུ་དགོངས་པ་རྫོགས་པའི་གནས་ཚུལ་བྱུང་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་ཆེན་20་པར་གྲ་སྒྲིག་ཆེད་བོད་ནང་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། ཕྱི་ཟླ་7་པ་ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཁུལ་དུ་ཉིན་བརྒྱའི་འགུལ་སྐྱོད་ལས་འགུལ་ཞེས་པ་ཞིག་འགོ་འཛུགས་བྱས་ཡོད་པ་བཞིན། ཕྱི་ཟླ་7་པའི་ཚེས་27་ཉིན་ལྷ་ས་ཉེན་རྟོག་པའི་ཉིན་བརྒྱའི་འགུལ་སྐྱོད་ལས་འགུལ་གྱི་དམིགས་ཡུལ་གཙོ་བོ་ནི། རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པ་དང་། རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་འཚེ་བཏང་བ། རྐང་བཙུགས་ནས་མི་གསོད་པ་སོགས་ཡིན་སྐོར་བསྒྲགས་ཡོད་པ་དང་། ད་ལྟའི་ཆར་ལྷ་ས་ཁུལ་དུ་དམ་དྲག་དང་དམག་སྦྱོང་སོགས་ཤུགས་ཆེར་བྱེད་བཞིན་ཡོད་པ། བོད་ནང་གི་བོད་མི་ཞིག་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། ཉེན་རྟོག་པ་དེ་མི་ར་མང་ང་ཆུང་རིགས་ཉིན་ང་ད་དོན་དག་གི་མང་གི། ད་ལྟའི་ཆར་ཉིན་བརྒྱའི་འགུལ་སྐྱོད་ལས་འགུལ་ཟེར་བ་དེ་དངོས་ཤུགས་བརྒྱུད་གསུམ་ནས་སྤེལ་བཞིན་པ་མ་ཟད། ལྷ་ས་ཉེན་རྟོག་པ་དང་ཞིབ་དཔྱོད་ཁང་གིས་ཉིན་མཚན་བརྒྱུད་ནས་དྲ་ལམ་ལ་ཞིབ་བཤེར་དང་མི་མང་གི་འགྲོ་འདུག་ལ་ལྟ་རྟོག་བྱེད་བཞིན་ཡོད་འདུག་ལ། བོད་གནས་ཉམས་ཞིབ་ཁང་གི་ཉམས་ཞིབ་པ་པད་མ་རྒྱལ་ལགས་ནས། ཁ་བྲལ་རིང་ལུགས་ལ་འབྲེལ་བ་ཡོད་རྒྱུ་གི་རིགས་ཚང་མ་རྩ་མེད་བཟོ་དགོས་ཡ་གི་དེ། དེ་བལྟས་ཡོང་དུས་སྒང་ལ་ད་ལྟ་གི་ཉིན་རྒྱུའི་ལས་འགུལ་ལས་དེ་དམར་ཤོག་ཚོགས་ཆེན་གི་ཆེད་དུ་ཡིན་པ་མ་གཏོགས་སྤྱི་ཚོགས་དང་མི་མང་གི་བདེ་འཇགས་ཀྱི་ཆེད་དུ་རྩ་བ་ནས་མ་རེད་ལབ་ཡ་དེ་རེད། ཡང་ལྷ་ས་གྲོང་ཁྱེར་ཉེན་རྟོག་པས་བསྒྲགས་པའི་གཙོ་གནད་བཀོད་སྒྲིག་ཞེས་པའི་ནང་། ལྷ་ས་གྲོང་ཁྱེར་ཉེན་རྟོག་པས་ད་བར་ཁྲིམས་འགལ་བྱེད་མཁན་གྱི་མི་སྣ་11འཛིན་བཟུང་བྱས་ཡོད་སྐོར་དང་། མ་འོངས་པར་ཉིན་བརྒྱའི་རིང་ཉེན་རྟོག་པས་སྔར་བས་ལས་དོན་བརྟན་དུ་གཏོང་བ་དང་། སྙིང་སྟོབས་ཆེར་སྐྱེད། སྟོབས་ཤུགས་གཅིག་སྒྲིལ། ངར་ཤུགས་འཕེལ་བ་བཅས་བྱས་ཏེ། ལྷ་སའི་ཡུན་རིང་བདེ་འཁོད་དང་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་ལེགས་སྐྱེས་གསར་བ་དེ་བས་ཆེ་བ་འབུལ་རྒྱུ་དང་། སྤྱི་ཚོགས་ལ་ཤུགས་རྐྱེན་ཆེ་བ་དང་མང་ཚོགས་ཀྱིས་དོ་ཁུར་བྱེད་མང་བའི་གྱོད་གཞི་ཁག་རྩ་མེད་གཏོང་རྒྱུ་ཡིན་པ་བཀོད་འདུག། རྒྱ་ནག་གཞུང་གིས་ལྷ་ས་ཁུལ་དུ་ཤུགས་ཆེར་སྤེལ་བཞིན་པའི་ཉིན་བརྒྱའི་ལས་འགུལ་ཟེར་བ་དེ་ནི། གཙོ་བོ་འཚོགས་ལ་ཉེ་བའི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་20པའི་ཆེད་དུ་ཡིན་པ་དང་། རྒྱ་ནག་གཞུང་གིས་དུས་རྒྱུན་དམར་ཤོག་ཚོགས་པའི་ཚོགས་ཆེན་ཁག་ལ་བོད་ནང་དམ་དྲག་དང་ཞིབ་བཤེར་ཤུགས་ཆེར་བྱེད་བཞིན་ཡོད་པ་དང་། ཉེ་སྔོན་ཉིན་བརྒྱའི་ལས་འགུལ་འགོ་ཚུགས་སྐབས་ལྷ་ས་ཉེན་རྟོག་པས་ཉིན་བརྒྱའི་འགུལ་སྐྱོད་དང་དབྱར་དུས་ཀྱི་རྡུང་རྡེག་ལས་འགུལ་དང་འབྲེལ་ནུས་ཤུགས་ཡོད་ཚད་ཀྱིས་ཚོགས་ཆེན་20པ་འཚོགས་རྒྱུར་ལམ་ཁ་ཡག་པོ་གཏོད་རྒྱུ་ཡིན་སྐོར་སོགས་བརྗོད་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དུ་བསྐོ་གཞག་བྱས་པ་རྒྱལ་མཚན་ནོར་བུ་བོད་ལྷོ་ཕྱོགས་རྒྱ་གར་དང་ས་འབྲེལ་ཁེལ་བའི་ས་ཁུལ་ཁག་ཅིག་གི་ནང་ཉིན་གྲངས་10ལྟ་སྐོར་བྱས་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་གནས་ཚུལ་སྤེལ་འདུག། རྒྱ་ནག་གཞུང་གིས་ལོ་མང་སྔོན་ནས་མཐའ་མཚམས་འཛུགས་སྐྲུན་དང་མི་རིགས་མཐུན་སྒྲིལ་ཡར་ཐོན་འཛུགས་སྐྲུན་ཟེར་བ་རྒྱ་གར་དང་ས་མཚམས་ཁེལ་ཡུལ་བོད་ལྷོ་ཕྱོགས་ཀྱི་ས་ཁུལ་ཁག་ནང་འཛུགས་སྐྲུན་གྱི་ལས་གཞི་ཆེན་པོ་ཞིག་སྤེལ་གྱི་ཡོད་ལ། རྒྱ་གར་གྱི་དམག་དོན་ཞིབ་འཇུག་པ་ཚོ་གིས་རྒྱ་ནག་གི་ངོས་ནས་ས་ཁུལ་དེ་དག་གི་ནང་དམག་ལས་རྒྱ་སྐྱེད་ཀྱི་ལས་གཞི་སྤེལ་བཞིན་ཡོད་པ་བརྗོད་བཞིན་ཡོད་པ་རེད། དེ་ཙམ་དུ་མ་ཟད། རྒྱ་ནག་གི་ཆེས་མཐོའི་དཔོན་རིགས་འདྲ་མིན་ས་ཁུལ་དེ་དག་ནང་འཚམས་གཟིགས་ཀྱི་མིང་ཐོ་བཅད་ཡོད་པ་ལྟར། རྒྱ་ནག་གིས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དུ་བསྐོ་གཞག་བྱས་པའི་རྒྱལ་མཚན་ནོར་བུ་ཡང་སྤྱི་ཟླ་7པ་གི་ཚེས་10ནས་29བར་ལྷོ་ཁ་གྲོང་ཁྱེར་གྱི་གོང་དཀར་དང་ལྷུན་རྩེ། མཚོ་སྣ། ལྷོ་བྲག། སྣ་དཀར་རྩེ་སོགས་སུ་བསྐྱོད་ཡོད་པ་རྒྱ་ནག་གཞུང་འབྲེལ་གྱིས་གནས་ཚུལ་སྤེལ་འདུག། སྤྱི་ལོ་2020ལོར་རྒྱ་ནག་དང་རྒྱ་གར་གྱི་དམག་མི་བར་ལ་དྭགས་ས་ཁུལ་དུ་འཁྲུག་འཛིང་རིམ་པ་འགའ་ཤས་བྱུང་ཞིང་། ས་མཚམས་ཀྱི་ཛ་དྲག་གི་གནད་དོན་ཞི་ཐབས་སླད་ཡུལ་གྲུ་གཉིས་ཀྱི་དམག་དཔོན་མཐོ་གྲས་བར་གྲོས་མོལ་ཐེངས་17ཙམ་བྱས་ཟིན་ཡོད་ནའང་། ཕྱོགས་ཕན་ཚུན་ནས་ས་མཚམས་ཐོག་དམག་དཔུང་འབོར་ཆེན་འགྲེམས་འཇོག་བྱས་ཡོད་པ་དེ་དག་ད་བར་ཉུང་དུ་གཏོང་ཐུབ་པ་བྱུང་མེད་པ་རེད། རྒྱ་ནག་གཞུང་འབྲེལ་གྱིས་གནས་ཚུལ་སྤེལ་བ་དེའི་ནང་། རྒྱལ་མཚན་ནོར་བུ་མཚོ་སྣ་རྫོང་དུ་དེ་སྔ་སྤྱི་ལོ་1962ལོ་ལ་རྒྱ་གར་དང་རྒྱ་ནག་གི་དམག་འཐབ་སྐབས་ཀྱི་དམག་དཔོན་ཀྲང་གོ་ཧྭ་གི་དྲན་རྟེན་དུ་ཡང་བསྐྱོད་ཡོད་པ་བཀོད་འདུག་ལ། རྒྱ་ནག་གཞུང་གི་ངོས་ནས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་གི་ས་ཆེན་འབོར་ཆེན་ཞིག་རྒྱ་ནག་ལ་བདག་ཚུལ་བརྗོད་བཞིན་ཡོད་ཅིང་། རྒྱ་གར་གྱིས་མངའ་སྡེ་འདི་ནི་རྒྱ་གར་གྱི་ཁྲིམས་མཐུན་ཆ་ཤས་ཤིག་ཡིན་པ་བརྗོད་བཞིན་ཡོད་པ་རེད། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་བསྟན་བཅོས་སློབ་གྲྭ་དང་མོན་ཐུབ་བསྟན་བཤད་སྒྲུབ་གླིང་སློབ་གཉེར་ཁང་གསར་རྒྱག་ལེགས་གྲུབ་ཟིན་པ་ལ་དབུ་འབྱེད་རབ་གནས་མཛད་ཡོད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཁུལ་དུ་རྟེན་གཞི་བྱས་པའི་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དང་མོན་ཐུབ་བསྟན་བཤད་སྒྲུབ་གླིང་ཚོགས་པ་གཉིས་ནས་སྙན་གསན་གསོལ་འདེབས་ཞུས་དོན་ལྟར། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་རྣམ་རྒྱལ་ལྷ་རྩེ་དགོན་དུ་ཞབས་སོར་བཀའ་དྲིན་བསྐྱངས་ཏེ། མོན་ཐུབ་བསྟན་བཤད་སྒྲུབ་གླིང་སློབ་གཉེར་ཁང་དང་བསྟན་འགྱུར་སློབ་གྲྭ་གསར་རྒྱག་ལེགས་གྲུབ་ཟིན་པར་དབུ་འབྱེད་རབ་གནས་མཛད་ཡོད་པ་རེད་འདུག། ད་ག་ཚོད་གཏེར་29ལ་ཡ། ཨ་ནི་རིན་པོ་ཆེ་གིས་དེ་ད་གཙོ་བོ་ཐུབ་བསྟན་བཤད་སྒྲུབ་གླིང་ཆོས་ཚོགས་ནས་ཨ་ནི་བསྟན་འགྱུར་སློབ་གྲྭ་ཟེར་མཁན་གྱི་ད་ལྟ་དབུ་འབྱེད་མཛད་སྒོ་ཅིག་ཏོག་ཙམ་བསྐྱངས་ཡ་རང་ཆེད་དུ་རིན་པོ་ཆེ་གསོལ་འདེབས་ཞུས་པ་རེད། འདི་སློབ་གྲྭ་དེ་དབུ་འཛུགས་དགོས་ཡ་གཙོ་བོ་དེ་མི་སྐྱབས་མགོན་ཡིད་བཞིན་ནོར་བུ་གི་ད་དུས་རབས་དང་བསྟུན་པའི་ཐོག་ནས་ནང་ཆོས་དང་ཨ་ནི་ང་རང་ཚོ་བོད་ཡིག་གི་སློབ་སྦྱོང་དེ་ཚད་ལྡན་ཅིག་ལྷག་པར་དུ་ང་རང་ཚོ་བོད་རིགས་རེད། ད་ནི་ཧི་མ་ལ་ཡའི་རི་རྒྱུད་མི་མང་ཚང་མ་ལ་དགོས་མཁོ་ཡོད་པའི་ཁ་སྐད་ཅིག་སྟོན་བྱེད་ཡིན་པ་ཅིག་སྐོར་ལ་སྔོན་མ་ནས་ཨ་ནི་2017དུ་བ་ཆིབས་བསྒྱུར་སྐབས་ལ་མི་སྒེར་སློབ་གྲྭ་གི་སའི་བྱིན་རླབས་གནང་བ་རེད། སྐབས་དེ་དུས་བཀའ་སློབ་གནང་བ་ནང་བཞིན་ད་ལྟ་སྐུ་ཞབས་མི་སྒེར་སྐུ་ཞབས་བསྟན་འཛིན་འགྱུར་མེད་རིན་པོ་ཆེ་ཁོ་རང་ང་ཚོ་དེ་རྟ་དབང་དགོན་པའི་མཁན་ཟུར་གྱི་ཡང་སྲིད་རེད། ད་ཁོ་རང་ཆུང་ཆུང་སྒང་ནས་མར་སེ་ར་ལ་ཕེབས། ཨ་ནི་སེ་ར་ནས་ད་དགེ་བཤེས་ལྷ་རམས་པའི་མཚན་རྟགས་དང་དམ་བཅའ་གང་ག་གྲུབ། དེ་ནས་རྒྱུད་སྨད་ལ་ཕེབས། ཆོས་ཐོག་ཁོ་ཆ་ཚང་ད་ལོ་གཅིག་གི་སྔོན་ཆ་ཚང་གྲུབ་པ་རེད། ཨ་ནི་ད་གྲུབ་པ་དང་ནི་རིན་པོ་ཆེ་ཁོ་རང་དེ་སློབ་གྲྭ་དེའི་དབུ་འབྱེད་མཛད་སྒོ་དེ་གནང་ཡ་དེ་ཐུགས་སུ་ཆོག་པ་འདྲ་པོ་ཆགས། ཨ་ནི་ཁ་སང་ཕ་གིའི་ཞོགས་ཀའི་ཆུ་ཚོད་9པ་ནས་བྱས་ད་ཉིན་གུང་གི་ཆུ་ཚོད་དང་པོ་ཕྱེད་ཀ་བར་དུ་སློབ་གྲྭ་ཕ་གིའི་མཛད་སྒོ་དབུ་འབྱེད་གནང་ཡ་རེད། གནད་ཡོད་མི་སྣ་ཚོ་བཀའ་སློབ་གནང་ཡ་རེད། ཨ་ནི་ལྷག་པར་མཆོག་རིན་པོ་ཆེ་ཐོག་ནས་མར་སློབ་གྲྭ་ལ་བཀའ་སློབ་གནང་ཡ་རེད། ཨ་ནི་དམིགས་བསལ་གྱི་ཕ་གིའི་མཛད་སྒོ་འཁྲབ་སྟོན་ཞུ་ཡ་དེ་འདྲ་མང་པོ་འདུག། སློབ་གྲྭ་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ད་རེས་འདི་གར་ས་གནས་སུ་ཕྲུ་གུའི་ཤེས་ཡོན་གོང་མཐོར་གཏོང་ཐབས་དང་མང་ཚོགས་ལ་ནང་ཆོས་ངོ་སྤྲོད་དང་བོད་ཡིག་སློབ་ཁྲིད་ཆེད་དུ་སློབ་གཉེར་ཁང་གསར་རྒྱག་ལེགས་གྲུབ་བྱུང་བར་བསྟན་འགྱུར་རིན་པོ་ཆེ་མཆོག་གིས་དབུས་པའི་འབྲེལ་ཡོད་ཕྱག་ལས་གནང་མཁན་དང་སྦྱིན་བདག་ཡོངས་ལ་རྗེས་སུ་ཡི་རངས་དང་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། མ་འོངས་པར་འབྲེལ་ཡོད་ལས་བྱེད་ཚང་མས་ཐོག་མའི་འཆར་གཞི་དང་དམིགས་ཡུལ་གཞིར་བཟུང་ཕེབས་ཐུབ་ཐབས་སུ་འབད་བརྩོན་གནང་རྒྱུ་གལ་ཆེ་ཡིན་སྐོར་དང་། རིན་པོ་ཆེ་མཆོག་གིས་ནང་ཆོས་ཀྱི་དོན་དཔྱིས་ཕྱིན་པར་ཤེས་པ་ལ་བོད་ཡིག་རྨང་གཞི་ཐོག་ངེས་པར་དུ་སྦྱོང་གལ་ཆེ་བའི་སྐོར་བཀའ་སློབ་སྩལ་ཡོད་པ་རེད་འདུག། སངས་རྒྱས་ཀྱི་ཆོས་ཆ་ཚང་བ་ཤེས་དགོས་ན་ད་བོད་ཡིག་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་དུས། ཨ་ནི་ཅིག་ད་ལྟའི་ད་ཤེས་ཡོན་བསྟི་གནས་ཁང་འདིའི་ཐོག་ནས་ཨ་ནི་བོད་ཡིག་དང་ད་ག་ནང་བཞིན་བོད་སྐད་ཐོག་ལ་ཡང་དམིགས་བསལ་གྱི་ཅིག་ག་ཚོད་རེད། ལས་རིམ་དང་རིག་པ་སྒྲིམ་གྱི་ཡིན་ཟེར་དེ་འདྲ་ཟེར་འདུག་ཟེར་ན་སེང་ཆ་རིག་ན་འདུག་སེ་འཁོད་ཤག་བྱས་ཙང་དེ་འདྲ་ཡིན་དུས་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཡང་ཅིག་ག་ཚོད་རེད། སངས་རྒྱས་ཀྱི་བསྟན་པ་སྤྱི་རེད། ལྷག་པར་དུ་ཨ་ནི་ཅིག་དེ་ཧི་མ་ལ་ཡའི་རི་རྒྱུད་དེའི་ནང་ནས་སྐབས་སུ་བབ་པ་ད་ལྟ་དེ་ཨ་ནི་མོན་ཨ་ནི་ས་ཁུལ་ལ་ཡ་ད་ཅིག་ཞེ་པོ་ཅིག་གི་ཕན་ཐོགས་རྒྱ་ཆེན་པོ་ཅིག་དང་། ཨ་ནི་དངོས་གནས་དོན་སྙིང་ལྡན་པའི་གི་ཨ་ནི་གྲུབ་འབྲས་སོན་ཐུབ་པ་ཅིག་ཏན་ཏན་ཡོང་གི་བསམ་གྱི་འདུག། ཐུབ་བསྟན་བཤད་སྒྲུབ་གླིང་ཚོགས་པ་དེ་བཞིན་ཕྱི་ལོ་2014ལོར་སྤྲུལ་སྐུ་བསྟན་འཛིན་འགྱུར་མེད་རིན་པོ་ཆེ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་རྟ་དབང་ཁུལ་གྱི་ས་གནས་མང་ཚོགས་ལ་ནང་ཆོས་ངོ་སྤྲོད་དང་བོད་ཀྱི་སྐད་ཡིག་འབྲི་ཀློག་དང་བོད་སྐད་བཤད་སྟངས་བཅས་ཀྱི་སློབ་ཁྲིད་གནང་རྒྱུའི་ཆེད་དུ་གསར་འཛུགས་གནང་པ་ཞིག་རེད་འདུག། ཡང་འདི་ཚེས་30ཉིན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་རྟ་དབང་ཁུལ་གྱི་སློབ་གྲྭ་ཁག་འདྲ་མིན་ནས་ཕེབས་པའི་སློབ་ཕྲུག་དང་གཞུང་ཞབས་ལས་བྱེད་རྣམས་ལ་དཀའ་རྙོག་ཆེ་བའི་དུས་སྐབས་སུ་བདེ་སྐྱིད་ཇི་ལྟར་བསྐྲུན་ཚུལ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་རེད་འདུག། ཡང་ཟླ་བ་འདིའི་ཕྱི་ཚེས་31དང་ཕྱི་ཟླ་8པའི་ཚེས་1ཉིན་གཉིས་རིང་དད་ལྡན་མང་ཚོགས་ལ་བཅོམ་ལྡན་འདས་སྨན་བླའི་རྗེས་གནང་དང་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་བཀའ་དྲིན་སྩལ་གནང་མཛད་རྒྱུ་མ་ཟད། བཙུན་དགོན་དང་བུད་མེད་སློབ་གྲྭ་ཞིག་ཏུ་ཆེད་ཕེབས་ཀྱིས་བླང་དོར་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཆར་ཁག་ཅིག་བསྐྱངས་གནང་མཛད་རྒྱུ་ཡིན་འདུག། རིན་པོ་ཆེ་མཆོག་གིས་ད་རེས་རྟ་དབང་ཁུལ་གྱི་ཕེབས་བསུའི་གྲ་སྒྲིག་ཡོངས་རྫོགས་ཨ་རུ་ན་ཅལ་མངའ་སྡེའི་གཞུང་གི་དམིགས་བསལ་སྐུ་མགྲོན་གྱི་ངོ་བོའི་ཐོག་ནས་གདན་ཞུས་གནང་པ་ཞིག་དང་། རིན་པོ་ཆེ་མཆོག་གིས་ད་རེས་རྟ་དབང་ཁུལ་གྱི་ཆིབས་བསྒྱུར་དེ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་མི་དམངས་བཅིངས་འགྲོལ་དམག་མི་གི་ཁོངས་སུ་བསྐྱོད་རྒྱུ་དང་རྒྱ་གར་བོད་ཀྱི་ས་མཚམས་ས་ཁུལ་ནས་གསང་བའི་གི་གནས་ཚུལ་མཁོ་སྒྲུབ་མཛད་མཁན་གྱི་ཆེད་དུ་ཧིན་དི་དང་བལ་པོ་གི་སྐད་ཡིག་ཤེས་མཁན་གྱི་བོད་མི་ལས་མི་བསྡུ་སྐོང་བྱེད་ཀྱི་ཡོད་པ་རེད་འདུག། ཡང་ནིའུ་སི་11ཞེས་པའི་གསར་འགྱུར་ལས་ཁུངས་ཀྱིས་ཉེ་ཆར་གནས་ཚུལ་འདོན་སྤེལ་བྱས་པའི་ནང་ལུང་འདྲེན་བྱས་དོན་ལ། རྒྱ་ནག་མི་དམངས་བཅིངས་འགྲོལ་དམག་གིས་བོད་དང་རྒྱ་གར་བར་གྱི་ས་མཚམས་ས་ཐག་དངོས་སུ་སྟངས་འཛིན་བྱ་ཡུལ་ནས་གསང་བའི་གི་གནས་ཚུལ་མཁོ་སྒྲུབ་མཛད་མཁན་དང་བསྐྱོད་རྒྱུ་གྱི་ཆེད་དུ། བོད་རང་སྐྱོང་ལྗོངས་ཟེར་བའི་བོད་ཀྱི་ས་ཁུལ་ནས་བལ་པོ་གི་སྐད་ཡིག་དང་ཧིན་དི་སྐད་ཡིག་ཤེས་མཁན་བོད་མི་ལས་མི་བསྡུ་སྐོང་བྱས་པའི་དགོངས་ཡིན་པ་དང་། རྒྱ་ནག་གཞུང་གིས་དམག་ཁོངས་ཀྱི་ལས་མི་གི་ནང་བོད་མི་བསྡུ་སྐོང་བྱས་པའི་ལས་གཞི་ཆེ་རུ་གཏོང་རྒྱུ་གི་ཆེད་དུ། བོད་དམག་ཁུལ་ཁང་གི་དཔོན་རིགས་མཐོ་རིམ་སློབ་གྲྭ་ཁག་ཏུ་བསྐྱོད་དེ་ཧིན་དི་གི་སློབ་སྦྱོང་ཐོན་པའི་སློབ་མ་འཚོལ་བཤེར་བྱེད་ཀྱི་ཡོད་པའི་སྐོར་ཞིག་ཡོད་པ་རེད་ལ། བོད་དམག་ཁུལ་ཁག་ནི་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་ནུབ་དམག་སྡེ་གི་ཁྱབ་ཁོངས་ཡིན་པ་དང་། ཧིན་བོད་ས་མཚམས་བར་གྱི་ས་ཐག་དངོས་སུ་སྟངས་འཛིན་བྱེད་ཡུལ་གྱི་བོད་དང་ས་འབྲེལ་གྱི་ས་མཚམས་དཔེར་ན། རྒྱ་གར་བྱང་ཤར་འབྲས་ལྗོངས་དང་ཨ་རུ་ན་ཅལ་མངའ་སྡེ། རྒྱ་གར་གྱི་ཨུ་ཏར་ཁཱན་སོགས་ས་ཁུལ་དམའ་ས་གི་ས་ཁོངས་ཕྱེད་ཀ་ཐོག་ལྟ་ཞིབ་བྱེད་མཁན་ཞིག་ཡིན་པ་རེད། ད་རེས་ཉེ་ཆར་བོད་མི་ལས་མི་བསྡུ་སྐོང་བྱས་པའི་ལས་གཞི་དེ་ནི་རྒྱ་ནག་མི་དམངས་བཅིངས་འགྲོལ་ནུབ་དམག་སྡེ་གིས་སྣེ་ཁྲིད་དེ་གཞི་རྒྱ་ཆེ་བོ་གི་ལས་མི་བསྡུ་སྐོང་གི་ལས་དོན་དེ་ཧ་ལམ་མཇུག་སྒྲིལ་ལ་ཉེ་བ་ཡོད་པའི་སྐོར་ཡང་བཀོད་འདུག། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་རེས་གཟའ་ཟླ་བ་ཉིན་གཅིག་གི་ནང་ཏོག་དབྱིབས་རིམས་ནད་ཕོག་མཁན་གྲངས་859བྱུང་བ་དང་། དེའི་ཁྲོད་ནས་མི་གསུམ་འདས་གྲོངས་སུ་ཕྱིན་འདུག། རྒྱ་གར་གྱི་UNI གསར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། འདས་གྲོངས་སུ་ཕྱིན་པའི་མི་དེ་དག་ནི་ཧི་མ་ཅལ་མངའ་སྡེའི་ཀང་ག་ར་རྫོང་དང་བི་ལ་སི་པུར། ཧི་མར་པུར་བཅས་ནས་ཡིན་འདུག་ལ། ཧི་མ་ཅལ་མངའ་སྡེ་གི་འཕྲོད་བསྟེན་ལྷན་ཁང་གིས་རྒྱ་གར་གྱི་UNI གསར་ལས་ཁང་ལ་གནས་ཚུལ་འགྲེལ་བརྗོད་བྱས་པར་གཞིགས་ན། རེས་གཟའ་ཟླ་བ་ཉིན་ཏོག་དབྱིབས་རིམས་ནད་གསར་དུ་ཐོན་པ་གྲངས་859བྱུང་བ་དང་། དེ་དག་རྫོང་སོ་སོ་ལ་དབྱེ་ན། མན་དཱ་ནས་186། ཀང་ག་ར་ནས་175། སིམ་ལ་ནས་135། ཧི་མ་པུར་ནས་75བཅས་ཡིན་འདུག་པ་དང་། ནད་ཡམས་གསར་དུ་ཕོག་མཁན་དེ་དག་ཏོག་དབྱིབས་ནད་ཡམས་ཁྱབ་གདལ་བཀག་སྡོམ་གྱི་ལག་བསྟར་སྒྲིག་གཞི་ལྟར་ཟུར་བཀག་འོག་བཞག་ཡོད་འདུག། འཛམ་གླིང་ས་ཁུལ་གང་ས་ནང་ཏོག་དབྱིབས་ནད་ཡམས་ཀྱི་ནད་འབུ་འགྱུར་བ་ཕྱིན་པ་ཨོ་མི་ཁྲོན་BA. ལྔ་ནད་ཡམས་འགོ་མཁན་མང་དུ་འགྲོ་བཞིན་ཡོད་པ་དང་། ཏོག་དབྱིབས་ནད་ཡམས་ཀྱི་ནད་འབུ་གི་རང་བཞིན་ཐོག་བརྟག་དཔྱད་བྱེད་མཁན་ཚན་རིག་པ་ཚོ་གིས་རྣམ་པ་འགྱུར་བའི་ཏོག་དབྱིབས་རིམས་ནད་འདི་ཧ་ཅང་འགོས་ཁྱབ་སླ་བ་ཡོད་པ་བརྗོད་བཞིན་འདུག་ལ། ལྷག་པར་དུ་ནད་ཡམས་འདི་དེ་སྔ་ཏོག་དབྱིབས་ཀྱི་སྔོན་འགོག་སྨན་ཁབ་བརྒྱབ་ཟིན་པའི་མི་ཚོ་ལ་ཡང་འགོས་ཟིན་ཡོད་སྟབས། རྣམ་པ་འགྱུར་བའི་ནད་འབུ་འདི་ལ་དམིགས་ཏེ་འགོག་ཁབ་གསར་བཟོ་བྱེད་བཞིན་ཡོད་པ་རེད། རྡ་རམ་ས་ལ་ནི་ཧི་མ་ཅལ་མངའ་ཁུལ་གྱི་ནང་ཡོད་པ་དང་། ད་བར་བོད་རིགས་ཁྲོད་ནད་ཡམས་འདི་གསར་དུ་འགོས་པ་ག་ཚད་བྱུང་ཡོད་མེད་ཀྱི་གནས་ཚུལ་གསལ་ཁ་མེད་པ་རེད། ཁ་ན་ཌ་ནང་སྤྱི་ཟླ་7པ་འདི་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གི་འཁྲུངས་སྐར་གྱི་ཟླ་བ་འཁེལ་བར་ས་གནས་ཊོ་རོན་ཊོ་ནས་གཞུང་འབྲེལ་གཏན་འབེབས་གནང་སྟེ། ཟླ་བ་འདི་བོད་མི་ཚོ་གིས་བོད་ཀྱི་རིག་གཞུང་གཅེས་ནོར་ཟླ་བ་སྲུང་བརྩི་གནང་ཡོད་ཅིང་། དུས་དེབ་འདི་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་བོད་མི་གི་ངོ་བོ་བཅས་ཀྱི་ཐད་འགྲེམས་སྟོན་དང་ངོ་སྤྲོད་སོགས་ཀྱི་ལས་རིམ་གནང་ཡོད་པ་རེད། ཁ་ན་ཌ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་གནས་ཚུལ་འདི་སྐོར་སྙན་སྒྲོན་གནང་གི་རེད། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་བོད་ཀྱི་རིག་གཞུང་གཅེས་ནོར་གྱི་ཟླ་བ་སྲུང་བརྩི་གནང་བ་ལྟར། བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་རྣམ་དང་། བོད་ཀྱི་གསོ་བ་རིག་པའི་སྨན་དང་སྨན་རྩྭ། བཙན་བྱོལ་བོད་མིའི་གནས་བབ། བོད་ཡིག་དེབ་སོགས་འགྲེམས་སྤེལ་གནང་བ་མ་ཟད། གྱོན་གོས་དང་ཅ་དངོས་རིགས་བཙོང་བ། དེ་བཞིན་གཞས་སྣ་འཁྲབ་སྟོན་དང་སྒོར་གཞས་བཅས་ཀྱི་ལམ་ནས་རིག་གཞུང་གཅེས་ནོར་གྱི་ཟླ་བ་སྲུང་བརྩི་གནང་ཡོད། བོད་ཀྱི་རིག་གཞུང་གཅེས་ནོར་ཟླ་བའི་བྱེད་སྒོ་ཡོངས་རྫོགས་ཨོན་ཊེ་རི་ཡོ་ནང་ཡོད་བོད་པའི་ཚོགས་པ་སྐྱིད་སྡུག་ཁག་14ལྷག་ཙམ་ཞིག་ནས་གོ་སྒྲིག་གནང་བ་བཞིན། བྱེད་སྒོ་ཁག་ཐུན་མོང་ནས་སྲུང་བརྩི་གནང་བ་ཞིག་ཡིན་པ། ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཕུན་ཚོགས་ལགས་ནས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་འགྲེལ་བརྗོད་གནང་བྱུང་། གངས་ལྗོངས་ཆོས་ལྡན་གླིང་དེ་ད་གཙོས་པའི་གི་ཨ་ནི་ཚོགས་པ་སྐྱིད་སྡུག་ཁག་14ཞིག་ཡོད་རེད། འདི་གས་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་ལོའི་གི་རིག་གཞུང་གཅེས་ནོར་ཟླ་བ་འདུག་སེ་ང་ཚོ་སྲུང་བརྩི་ཞུས་ཡོད་པ་རེད། དེ་བཞིན་ས་གནས་བོད་མི་མང་པོ་ཞིག་ནས་སོ་སོའི་ཕྱག་ལས་གནང་སར་བོད་ཀྱི་རིག་གཞུང་གཅེས་ནོར་ཟླ་བ་དང་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་བ་སོགས་བྱུང་སྐོར་ཁོང་ནས་མུ་མཐུད་འགྲེལ་བརྗོད་གནང་བྱུང་། ལས་ཀ་བྱེད་ས་ས་ཆ་མང་པོ་ཅིག་ལ་ཡ་ཨ་ནི་ང་ཚོ་འཁྲུངས་སྐར་དང་བོད་ཀྱི་རིག་གཞུང་གཅེས་ནོར་ཟླ་བ་སྲུང་བརྩི་ཞུས་བྱས་ཨ་ནི་བོད་པའི་གི་རིག་གཞུང་ངོ་སྤྲོད་བྱེད་ཐུབ་ཡས་དེ་ཨ་ནི་ཧ་ལས་པའི་ཡག་པོ་བྱུང་སོང་། འདི་ཟླའི་རིག་གཞུང་གཅེས་ནོར་གྱི་ཟླ་བའི་ནང་ཆོས་ལུགས་ཀྱི་བྱེད་སྒོ། བཀའ་དབང་དང་གསུང་ཆོས། བོད་རིགས་གཞོན་སྐྱེས་དབར་རྩེད་སྤོལ་འགྲན་བསྡུར། དེ་བཞིན་ཤེས་ཡོན་སློབ་གསོའི་ཟབ་སྦྱོང་གནང་བ་སོགས་ཀྱི་མཛད་རིམ་མི་ཉུང་ངུ་ཞིག་སྤེལ་གནང་བ་བཞིན། དེ་དག་བརྒྱུད་ནས་གཞོན་སྐྱེས་དང་མི་མང་རྣམས་ལ་ཕན་ཐོགས་རླབས་ཆེན་བྱུང་བ་ཁོང་ནས། རྩ་བའི་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་མཛད་རིམ་ཁག་དང་། བོད་ཀྱི་ལྟད་མོ་བཅས་མི་མང་ལ་གཟིགས་འབུལ་གནང་བ་སོགས་ཀྱིས། མདོར་ན་གོ་སྒྲིག་གནང་མཁན་དང་ལྷན་ཞུགས་གནང་མཁན་ས་གནས་བོད་མི་ཚོར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། རིག་གཞུང་གཅེས་ནོར་གྱི་ཟླ་བ་དེ་བཞིན་སྲུང་བརྩི་གནང་བ་བཞིན་ལེགས་གྲུབ་ཟིན་ཀྱང་ཡར་རྒྱས་ལ་མཐའ་མེད་དུས། མ་འོངས་པར་གང་ཐུབ་ཀྱིས་བོད་ཀྱི་རིག་གཞུང་གཅེས་ནོར་གྱི་ཟླ་བ་དེ་བཞིན་ཁེ་ན་ཌའི་མི་མང་བྱིངས་ལ་བསྙབ་ཐུབ་པའི་འབད་བརྩོན་གནང་གལ་ཆེ། མཁྱེན་རྟོགས་སླད་ཨ་ནི་འདུག་བྱས་ནས་ད་ང་ཚོས་འགྲེམས་སྤེལ་ཞུ་ཡས་དང་ཨ་ནི་ཅིག་གིས་ད་དུ་བ་ལ་ཡ་ལས་གཞི་མང་པོ་ཅིག་མ་འོངས་པ་ལ་ཡ་གོ་སྒྲིག་ཞུ་ཐུབ་ཡས་ཀྱི་རེ་བ་ཞུ་གི་ཡོད་ཞུ་ཡས་ཡིན། ད་དུང་ཁེ་ན་ཌའི་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ནང་བུ་ཁྲིད་དཀར་པོ་ཆེ་ལགས་ནས་ཁྲིམས་འཆར་འཁྱེར་ནས་སྤྱི་ལོ་2020ལོར་ཁྲིམས་འཆར་གཏན་འབེབས་གནང་བ་དང་། སྤྱི་ལོ་2021གི་སྤྱི་ཟླ་7པ་དེ་བཞིན་བོད་ཀྱི་རིག་གཞུང་གཅེས་ནོར་གྱི་ཟླ་བ་སྲུང་བརྩི་གནང་བ་དང་། འདི་ཟླའི་རིག་གཞུང་གཅེས་ནོར་གྱི་ཟླ་བ་དང་གོང་ས་མཆོག་གི་འཁྲུངས་སྐར་ཉིན་མངའ་སྡེའི་འཐུས་མི་བུ་ཁྲིད་དཀར་པོ་ཆེ་ལགས་ནས་ས་གནས་བོད་རིགས་མི་མང་རྣམས་ལ་འཚམས་འདྲི་གནང་བ་དང་ཆབས་ཅིག་མགོན་པོ་མཆོག་གི་བཀའ་སློབ་ཁག་སེམས་ལ་བཞག་ནས་ལག་ལེན་ལ་འཁེལ་བའི་གལ་གནད་དང་། དེ་བཞིན་གོ་སྒྲིག་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞུ་བ་སོགས་ཀྱི་གསུང་བཤད་གནང་འདུག། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས། དམངས་ཚོགས་ནས་བོད་མི་གཞིས་པ་ཚོ་ལ་གང་ཅིར་རྒྱབ་སྐྱོར་གནང་རྒྱུ་གལ་ཆེན་པོ་ཡིན་སྐོར་གཞིས་པ་སྐལ་བཟང་ཀུན་དགའ་ལགས་ཀྱིས་འགྲེལ་བརྗོད་གནང་འདུག། གནས་ཚུལ་འདི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕ་མ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངས་ཁྱེར། སྦེལ་ཀོབ་གཞིས་ཁོངས་ཀྱི་གཞས་པ་སྐལ་བཟང་ཀུན་དགའ་ལགས་ནས་རྒྱ་གར་གྱི་གློག་བརྙན་གཞས་ཉན་རྒྱུར་དགའ་པོ་ཡོད་པའི་ཐོག་དེ་སྔོན་ཁོང་ནས་བོད་པའི་གློག་བརྙན་ཁག་གསུམ་བཟོས་པའི་སྐབས་སུ། བོད་མི་ཚོས་གློག་བརྙན་ལས་སྤྱི་ཚོགས་དྲ་ལམ་ཁག་ལ་དོ་སྣང་ཆེ་བ་བྱས་པའི་རྒྱུ་མཚན་གྱིས་ཁོང་ནས་བོད་གཞས་ཀྱི་བརྙན་ཐུང་བཟོ་རྒྱུ་དབུ་འཛུགས་གནང་ཡོད་པ་རེད། སྤྱི་ཚོགས་རང་ལ་ཕར་དམིགས་བྱས་ངས་གཞས་དང་པོ་འདུག་བ་ལ། གང་ཡིན་ཟེར་ན་ངེད་ཀྱི་བརྩེ་དུང་དང་དེ་འདྲའི་སྐོར་ལ་ཡ་གཞས་དེ་འདྲའི་ངེད་ཀྱི་བྲིས་ཡ་གི་དེ་འདྲའི་བསམ་བློ་འཁོར་གི་མི་འདུག། སོང་ཙང་སྤྱི་ཚོགས་རང་ལ་དམིགས་ནས་འདི་འདྲ་གཞས་བཟོས་ཙམ་པ་ལ་ད་འདི་གཞས་པ་གྲགས་ཅན་འདི་གི་བཏང་བ་ར་བྱས་ན་ཏོག་ཙམ་དར་ཁྱབ་ཆེན་པོ་དང་འོ་དེ་འདྲ་འདྲ་པོ་ཅིག་ཡོང་མེད་འོ་བསམ་ནས་འདི་འདྲ་ཡིན། ད་ཡིན་ནའི་ངའི་གི་གྲོགས་པོ་དེ་ཚོ་རེད། ང་རང་གི་ཉེ་འགྲམ་ལ་ཡོད་དེ་རྒྱུ་ཨ་ནི་ཁོ་རང་ཚོ་གི་ཁྱོད་རང་སྐད་དེ་འགྲིག་གི་འདུག་ཟེར། ཁྱོད་རང་རང་བཏང་ན་འགྲིག་གི་འདུག་ཟེར། འོ་དེ་འདྲ་འདྲ་པོ་དེ་འདྲ་ཁོང་ཚོས་གི་ང་ལ་འོ་དེ་འདྲ་གསུངས་བྱས། ད་གང་ལྟར་དེ་ནས་ཏོག་ཙམ་སོ་སོ་གང་ཞུ་ད་སེམས་ཤུགས་དུ་མ་སོང་ན་སྐྱེས་བྱས་འདུག་ཟེར་ངས་གི་གཞས་དང་པོ་ཅིག་ངས་འདུག་སྟོན་བྱས་པ་ཡིན། ཐོག་མར་ཁོང་ནས་གཞས་བཟོས་པའི་སྐབས་སུ་སྤྱི་ཚོགས་ཀྱི་དངོས་ཡོད་གནས་སྟངས་དང་འཚམ་པའི་གཞས་བཟོས་པ་དེར་མི་མང་གིས་ལྟ་ཉན་བྱེད་མཁན་དེ་ཙམ་བྱུང་མེད་སྟབས། ཁོང་ནས་ན་གཞོན་ཚོའི་བརྩེ་དུང་གི་གཞས་དེ་འདྲ་བཟོས་ཏེ་ཞིབ་འཇུག་གནང་བའི་སྐབས་སུ། མང་ཚོགས་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོའི་བརྩེ་དུང་གི་གཞས་ལ་དགའ་མོས་ཆེན་པོ་བྱེད་ཀྱི་ཡོད་དེ། རིམ་པས་ཁོང་ནས་ན་གཞོན་ཚོའི་བློ་འགུག་ཐབས་ཀྱིས་ཕོ་མོའི་བརྩེ་དུང་གི་གཞས་བཟོས་གནང་ཡོད་པ་རེད་འདུག། བུ་མོ་ཁྱེད་རང་མི་ཚོགས་མང་པོའི་ནང་ནས་ང་ལ་རྣ་བར་འགྲོ་བ་ཞུ། ང་ཡིས་དཀོན་མཆོག་གསུམ་ལ་སྨོན་ལམ་ཅིག་བརྒྱབ་ཡིན། བུ་མོ་ཁྱེད་རང་མི་ཚོགས་མང་པོའི་ནང་ནས་ང་ལ་རྣ་བར་འགྲོ་བ་ཞུ། སོ་སོ་ཡ་རི་ལོ། ད་ལོ་གཞོན་སྐྱེས་དེ་ཚོ་ཚུར་ཡོང་གི་འདུག། ད་འདི་ཡིན་དུས་ཙམ་པར་ངས་གཞོན་སྐྱེས་དེ་ཚོ་ཏོག་ཙམ་ཚུར་དང་པོ་བཀུག་བྱས། ཨ་ནི་འདིའི་རྗེས་ལ་ངས་སྤྱི་ཚོགས་སྒང་ལ་མར་གཞས་དེ་འདྲ་བཟོས་པ་འདྲ་བྱས་ན་ཏོག་ཙམ་ཡ་འགྱུར་ཆེ་བ་དང་གང་ལྟར་ང་རང་གི་ཨ་ནི་བསམ་པ་ནང་བཞིན་གྱི་ཨ་ནི་གང་ལྟར་ངའི་གི་གཞས་དེ་ཅིག་གི་སྤྱི་ཚོགས་སྒང་ལ་བཏང་དགོས་དེ་ང་རང་ཚོ་མི་རྒན་པ་རེད། ཅིག་གི་ཨོ་ཁོང་ཚོ་ད་གང་ལྟར་སློབ་སྦྱོང་ཡོད་རྒྱུ་རེད། ཁོང་ཚོའི་ཆེད་དུ་ངས་གི་དེ་འདྲས་ཅིག་གི་བཏང་ནས་ཧ་ལམ་ད་ཕན་པ་ཞིག་ཡོད་མ་རེད་བསམ་པ་དྲན་གྱི་འདུག། གང་ཡིན་ཟེར་ན་ཁོ་རང་ཚོ་ང་ལས་ཡང་ཅིག་གི་རྒྱུས་ཆེ་དང་ཉམས་མྱོང་མང་བ་དང་འོ་འདི་འདྲ་འདྲ་པོ་ཅིག་ཡིན་དུས་ཙམ་པར་ངས་གི་གཞོན་སྐྱེས་ཚོ་ལ་ཡ་གཙོ་བོ་དམིགས་བྱས་ཨ་ནི་ཁོ་རང་ཚོ་ལ་ཅིག་དགོས་ཀྱི་འདུག་བསམ་ནས་ཨ་ནི་པ་རུ་པ་རུ་ལ་ཡ་བརྩེ་དུང་གི་གཞས་དེ་འདྲ་བླུག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། སྐལ་བཟང་ཀུན་དགའ་ལགས་ཀྱིས་ད་བར་བོད་གཞས་འདྲ་མིན་ཁག་11བཟོས་གནང་ཡོད་པ་ལས། ཁྱེད་རང་མིང་ལ་གང་ཡིན་ཟེར་བའི་གཞས་དེ་བོད་གཞིས་བྱེས་གཉིས་ཀྱི་བོད་མི་ཚོས་དགའ་མོས་ཆེན་པོ་བྱས་ཏེ་ཁོང་ལ་སེམས་འགུལ་ཤུགས་ཆེ་ཐེབས་ཡོད་པ་རེད་འདུག། ཁྱེད་རང་མིང་ལ་གང་ཡིན་ན་ད་གང་ལྟར་What's your name ལ་གཞས་བརྗོད་རོགས། ད་འདི་ཡས་ངས་ཡིན་རྒྱུ་འདི་རེད། ད་གང་ལྟར་གང་ཞུ་དགོས། ད་བརྩེ་དུང་ཟེར་དགོས་རེད། ད་གང་ལྟར་བུ་མོ་ལ་ཡ་འདུག་ད་ག་ད་བརྙས་བཙའ་ཡ་བཟོ་འདྲ་པོ་རེད། ཨོ་ཨ་འདྲས་ཀྱི་གཞས་ཅིག་གང་ལྟར་འདུག་བཟོས་བྱས་ཙམ་པ་ལ་དེ་ལ་ཡ་དགའ་མོས་ཧང་སང་ཡ་གི་དགའ་མོས་ཤུགས་ཆེན་པོ་ཞིག་གནང་འོང་འདུག། འོ་དེ་འདྲས་ཡིན་ཙམ་པ་ཁྱེད་རང་ད་མུ་མཐུད་ནས་གཞས་དེ་འདྲས་རང་བཟོས་ཞུ་བ་ད་གང་ལྟར་ཁོང་ཚོས་ཀྱིས་འོ་འདི་འདྲས་བསྔགས་བརྗོད་དང་འོ་ད་གང་ལྟར་ང་ལ་ཡ་སློབ་གསོ་དེ་འདྲས་འདུག་སྐྱོན་ཡོང་གི་འདུག། ལྷག་པར་དུ་ང་རང་ཚོའི་ཅིག་གི་བོད་ནང་ལ་བཞུགས་མཁན་གྱི་ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་ཁོ་རང་ཚོ་ཡིན་ནའི་གི་ཧང་སང་ཡ་གི་ད་དཔེ་དགའ་མོས་གནང་བྱས་ཨ་ནི་ཕ་ནས་ཚུར་ང་ལ་ཡ་ལན་དེ་འདྲས་འབྱོར་ཡོང་གི་འདུག། ལན་འབྱོར་བྱས་ཨ་ནི་ཁྱེད་རང་དཔེ་གཞས་དཔེ་མ་སྲིད་ཡག་པོ་བཏང་གི་འདུག་ཟེར་བ། ཨ་ནི་དེ་ག་ནང་བཞིན་ད་དུང་གི་མུ་མཐུད་ནས་གཞས་འདི་འདྲ་པོ་རྩོམ་ཞུ་བ་ཟེར། ཡིན་ནའང་ཡང་ན་གཡུ་སྒྲོན་ཆུ་སྒྲོན་གསེར་སྒྲོན་པད་སྒྲོན་ག་རེ་ཡིན་ན་སོང་ཐང་། ད་དུང་ཁོང་གིས་མུ་མཐུད་བརྗོད་དོན་ལ་སྐབས་འགར་མ་གཏོགས་ཁོང་གིས་བཏང་པའི་གཞས་ཕལ་ཆེ་བ་ཚིག་དང་གདངས་རྣམས་ཁོང་རང་ཉིད་ཀྱིས་བཟོས་གནང་བ་མ་ཟད། ད་དུང་ཁོང་གི་གཞས་རྣམས་གཞས་པ་གཞན་དང་མི་འདྲ་བར་ཕྲན་བུ་ཕྱོགས་མཚམས་པ་ཡོད་པ་རེད་འདུག། མི་མང་པོ་ཆ་ངུ་ལ་ངོ་ནས་འདུག་གི། གཞས་འདི་ཏོག་ཙམ་ཆོབ་ཚ་པོ་འདྲ་བོ་ཅིག་རང་བཞིན་གྱིས་ཆགས་འགྲོ་གི་འདུག། ག་རེ་ཟེར་ན་ང་རང་ཡིན་ནའི་གི་ཏོག་ཙམ་ང་རང་ཚོ་གྲོགས་པོའི་དཀྱིལ་འདུག་དེ་ཙམ་པ་ལ་ད་ཅིག་གི་ཁོར་ཡུག་འདྲ་བོ་དེ་ག་དུས་ནས་ངས་གི་ཆོབ་འདྲ་བོ་བླངས་བྱས་གད་མོ་འདྲ་བོ་ཁོ་རང་ཚོ་དཔེ་དགའ་པོ་བྱེད་ཀྱི་རེད། ང་རང་འདི་འདྲའི་ཆོབ་བླངས་བྱས་བསྡད་མཁན་སྦྱིན་པ་འདུག་རྩེད་མོ་འདྲ་བོ་རྩེ་བྱས་བསྡད་མཁན་བྱུང་ཙམ་པ་ལ་གཞས་བྲིས་དུས་གི་གཞས་ཁོ་ཡི་ཏོག་ཙམ་ཆོབ་ཚ་པོ་འདྲ་བོ་ཆགས་འདི་འདྲ་བྱེད་ཀྱི་འདུག། གཞན་རང་དབང་ཅན་གྱི་རྒྱལ་ཁབ་ཁག་གི་གཞས་པ་ཚོ་དང་མི་འདྲ་བར་བཙན་བྱོལ་ནང་གི་བོད་མི་གཞས་པ་ཚོ་ལ་གཞས་ཁོ་ནའི་ཐོག་ནས་འཚོ་ཐབས་སྐྱེལ་རྒྱུ་ཁག་པོ་ཆགས་ཡོད་སྟབས། མང་ཚོགས་ནས་བོད་པའི་གཞས་པ་ཚོར་གང་ཅིའི་རྒྱབ་སྐྱོར་གནང་རྒྱུ་གལ་ཆེ་ཡིན་སྐོར་སྐལ་བཟང་ཀུན་དགའ་ལགས་ཀྱིས་སྐུལ་མ་གནང་གི་འདུག། ད་གང་ལྟར་མི་མང་གི་ངོས་ནས་ད་ང་རང་ཚོ་གི་བཙན་བྱོལ་ནང་ལ་ཡ་གཞས་པ་གཞས་མ་ཁོ་རང་ཚོ་གི་འདུག་གཞས་བཏང་འོང་དུས་ཙམ་པ་ལ་ད་ཁོང་ཚོའི་གི་ད་ལྟ་ཡུ་ཊུབ་གི་ཅེ་ནལ་ཞུ་དགོས་རེད་བ་ལ། འོ་འདི་ཡི་སབ་སི་ཀ་རེབ་འདི་གནང་དགོས་དཔེ་མ་སྲིད་གལ་ཆེན་པོ་རེད་བསམ་པའི་དྲན་གི་འདུག། གང་ཡིན་ཟེར་ན་འདི་གི་ཨ་ནི་ཁོ་རང་ཚོ་ལ་ཡ་སེམས་ཤུགས་དང་འདི་ཚོ་རང་བཞིན་གི་ད་བློ་ཁོག་དང་འོ་འདི་ཆ་ཚང་གི་ཡ་ཡོང་གི་འདུག་བ་ལ། འདི་ཡིན་དུས་ཙམ་པ་ལ་ད་ཁོང་ཚོ་ལ་ཡང་སབ་སི་ཀ་རེ་བར་རེད། ཨ་ནི་གཅིག་གི་གཟིགས་མོ་གཟིགས་མཁན་འདི་ག་མ་ཡོང་འདི་རེད་བྱེད་ཙམ་པ་ལ་ཨ་ནི་ཁོང་ཚོ་ཡིན་ནའི་གི་ཨ་ནི་ག་ཅིག་ཅིག་ཉོབ་ཀྱི་རེད་བ། ཁོ་རང་ཚོ་འགྲོ་སོང་བཏང་དགོས་རེད། གཞས་གཅིག་ལ་ཡ་སོ་སོའི་གི་འགྲོ་སོང་བཏང་དགོས་རེད། དུས་ཚོད་བཏང་དགོས་རེད། ད་ཅིག་ང་ཙམ་མ་ཡིན་པ་ད་གང་ལྟར་གཞས་པ་གཞས་མ་སུ་ཡིན་ནའི་གི་ཁོ་རང་ཚོ་གི་ད་དུས་ཚོད་དང་འགྲོ་སོང་ཚོ་མང་པོ་བཏང་དགོས་རེད། གཞི་རྩའི་སྐལ་བཟང་ཀུན་དགའ་ལགས་ནི་སྦེལ་ཀོབ་གཞིས་ཁོངས་སུ་སྐྱེས་ཤིང་འཚར་ལོངས་བྱུང་བ་ཞིག་ཡིན་པ་དང་། ཁོང་རྒྱ་གར་གྱི་བུད་མེད་དང་བླངས་དམག་མི་ཟུར་པ་ཞིག་དང་། ད་ལྟའི་ཆར་ཁོང་བལ་གོས་ཀྱི་ཚོང་དོན་གཉེར་ཏེ་འཚོ་བ་སྐྱེལ་གནང་མཁན་ཞིག་རེད་འདུག་ལ། ཁོང་གིས་ད་བར་བོད་གཞས་འགྲེམས་སྤེལ་གནང་བ་ལས་ད་དུང་གནང་རྒྱུ་བསྡད་པ་མང་བ་ལྷག་ཡོད་པ་མ་ཟད། རིང་མིན་ཁོང་ནས་བརྩེ་དུང་གི་གཞས་ཤིག་འདོན་རྒྱུའི་གྲ་སྒྲིག་གནང་བཞིན་པའི་འགྲེལ་བརྗོད་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ།